ཀི་ནུ་ཕ་སི་ཀྱ། ཕ་སི་ཀྱ། ད་ཡོད་ར་འདི་ཡོད་ནི་འདྲེར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཡར་ལངས་ཚར་ཟིན་ར། ད་དེ་རིང་འཛིན་གྲྭ་ཡོད་མ་རེད། སྤུ་གུ་ཚོ་ཚོགས་པ་ཚོ་དེ་རེད། ཁ་སང་ཉི་མ་གཉིས་གཉིས་ལ་ཡང་ང་སྐྲ་ཤང་ཤང་བཏང་རེད། དེ་སྐྲ་ཤང་ཤང་བཏང་ཡིན་པ་ར། ཨ་ནི་དེ་ལ་ནི་སྒོར་མོ་ནི་འདི་རོ་རེད། 4500་ཙམ་འགྲོ་སོང་ར། ཨ་ནི་དེ་ཨ་ཅག་གིས་དེ་འགྲོ་སོང་བཏང་སོང་། ཨ་ནི་ཨ་ཙི་ར་ཐུགས་རྗེ་གནང་ལ་ཡང་ཡིན། ད་དེ་རིང་དེ་ལ་སྐྲ་བཅོས་ཀྱི་དུས་ཚོད་སླེབས་པ་རེད། ཨ་ནི་དེ་ང་པ་ལམ་པུ་ལ་ཅིག་བྲོས་ཡིན། ངས་རྣམ་པ་ཚོར་སྟོན་གྱི་རིང་བྱུང་བསམ་སོང་། ད་ལྟ་ཡར་ལངས་ཚར་ཟིན་ར། ད་ལྟ་ཡར་རྐང་པ་ལ་ཡར་སྐྱོད་དེ་རིང་དེང་སང་གནམ་གཤིས་དེ་གྲང་མོ་དང་། ཨ་ནི་གདོང་པ་སོ་གདོང་བཀྲུས་ཆུ་ཚོད་9་དང་ཕྱེད་ཀ་དེ་མ་ཐོན་ཡིན། རྣམ་པ་ཚོར་སྟོན་གྱི་རིང་བྱུང་། ད་ཚང་མ་ཚར་སོང་། ད་བྲོས་ཡིན་ཡར་ཡར་ནི་ཕར་འདི་ཡར་སྟོན་དགོས། ད་མ་འགྲོ་ངེད་ལ་བྷི་རེག་ཕ་སི་ཅིག་ཟ་བ་སོང་ཤག་རོགས་པ་གིས་ཕ་ནི་བག་ལེབ་དང་ཅ་ལག་ཁྱེར་ནས་ཤག་ད་བག་ལེབ་འདི་ཚ་བོ་བཟོས་པ་ཅིག་ཟ། ཡང་གྲོད་ཁོག་སྟོང་པ་དང་གཉིས་སྒོ་ནས་དོ། བག་ལེབ་ཚ་བོ་བཟོས་ཟ། དེ་ཁ་སང་ད་ལངས་ད་དེ་རིང་སྐྲ་འཁྲུ་ག་འགྲོ་ཡ་རེད། དེ་དེ་རིང་གི་ཞོགས་ཇ་གོམ་པ་ག་ཅི་རེད། བག་ལེབ་དང་ཅ་ལག་ད་དེ་ནས་ཕྱིན་པ་ལ་པོ་ཤ་ཀའི་ཊེག་སི་ནང་འགྲོ་ཡ་ཡིན། ཁ་སང་ངས་ཕི་ལིབ་ཀར་ཅ་ལག་ཞིག་མངགས་ཡིན་ད་ར། ཅ་ལག་ནོར་བ་ལ་ཤོག་ཨ་ནི་ཕར་རི་ཊརན་བྱས་ཡིན། ཨ་ནི་ཡ་རྣམ་ཚོ་ཏིང་ཏིང་བྱེད་དོ། སྒོ་ཞིག་རྒྱག་ཅ་ལག་འདི་བ་ཚོ་བ་ལ་ཟ་ཁང་བཞོར་ཡ་འོན་དེར་ཆ་ཤ་ཡིན་པ། ཨ་རྒྱ་ག་ལི་ར་ཏིང་གི་རེད། ད་ལྟ་རང་པ་ལམ་བུ་སླེབས་སོང་། དི་ཝ་ལི་ལ་ལ་རྔ་མོང་མང་ལ་ཀྱང་རྔ་མོང་། རྔ་མོང་རེད་རྔ་མོང་། ལུས་རྔ་མོང་རེད་ཚོ། ད་དི་ཝ་ལི་ལ་ར་འདི། ངའི་ཚོང་ཁང་ནང་ལོགས་ལ། ངའི་རོགས་པ་ཡ་ཨམ་ཅོག་ཨ་ལུང་ཚོ་ག་ཡི་ལ་ས། འདི་ལི་ཡིན། जी। རོགས་པ་ཨ་ལུང་བདམས་འདི་ཤོག गोल्ड का डालना है कि मेटल का डालना है? ད་ལྟ་བར་དུ་ཨ་ལུང་ཚོ་ནི་བྱས་མ་རེད་རོགས་པ། ད་ཚ་དང་པོ་ཚོ་ག་རེད། ཁ་སང་ད་དེར་ད་ར་ར་མ་ས་ད་དེ་ར་སོ། ད་མོ་ར་ཟེར་རེད། ང་ད་ཨ་ལུང་མང་པོ་ཡོད། གཅིག་བྱས། དེ་ལ་གཅིག་ཡོད་རེད། གང་ལ་གཅིག་ཡོད་རེད། ཨ་ཏིང་གི་ཏིང་མོ་གཏམ་རྒྱུད་སྟོན་གོ་ལ་ཨ་ལ་ཡོད། ཨ་ཡོ། ས་ཚ་སྟེ། དེ་ཏིས་ཁར་ཤིག་ཨམ་ཅོག་ཤ་མཁྲེགས་པོ་ཡོད་ཟེར་ད་ཁྱོད་ཅི། बड़ा हार्ड है स्किन आपका। हाँ, that's that. एक मिनट, एक मिनट, एक मिनट। ཁོ་ཏུ་དེ། ཏིས་དེ། ང་ཚོ་ཟེར། स्किन फंस गया। फंस गया। ད་ཡོད་ར་འདི་ཡོད་ནི་འདྲེར། छोड़ो। མེ་མདའ་དེ་གྱོན་ནས་རྒྱུ་རེད། ཨ་ཚ་སོ་ལ་ནི་ག་ཤི་དེ་ཨམ་ཆི་ནི་གྱོན་ནས། ལག་པ་ཡོད་དགོས་ས། लो, लॉक लगाते हैं। དེ་རིང་ང་དུག་ལོག་འདི་ཞིག་གྱོན་ཡིན། གང་བ་ཡིན་ཆེ། དེ་གང་བ་ཅི་ཨ་ཅེ་གུར་གྱོ་རེད་ཡ། ཨ་བ་ལ་ཇིན་ཅིག་གྱོན་པ། बस ही जाएगा। གཞན་པ་ཞིག་ལས་དེ་ཨ་ལོང་ཨ་ནི་འདི་མང་པོ་འདུག་ང་ཨ་ལོང་གོ་གོ་ཚ་ལེན་པ་གོ་གོ་རོ་ཤི་ཀར་གོ་སམ། དེ་སོང་ག་ང་ཚོ་ཉ་སྤུན་ཟླ་ལ་ཡ་སྒོར་མོ་10་སོང་ང་ལ་ཤོ་རེད། ཅ་ལག་གང་བྱུང་མང་བྱུང་རོ་འགྲོ་སོང་ང་། ཁོང་ཚོ་ཚེ་དེ་ཤོ་ར་མི་ཤ་རུང་ད། ངས་ཨ་ལོང་གོ་གོ་ཆུང་ཆུང་ཤོ་ཨ་དེ་རོ་ཚེ་ད་ལེན་པ། ར་ན་སྟོན་གོ། ང་ཡི་གཅིག་པུ་རེད། Baby, we gon' just ride. ང་ཡི་གཅིག་པུ་all night. I love my baby. I know she pretty. We still got time. Baby, don't mind. འདི་འགྲམ་དེ་ལ་ཚོང་ཁང་ཞིག་འདུག་ར། སྐོར་བཟོ་ཡག་འཕྲད་འདུག་གོང་ཁེ་བོ་ཆེ། ང་ལ་གཅིག་རག་སོང་ངས་སྟོན་འོ་ཏིས་ཀོ། ང་ལ་སོ་ཤ་ཅིག་རག་སོང་ད་ར་གོང་ཁེ་བོ་ཞིག་སྒོར་མོ་250་ལ་སྟ་ལྕགས་འོ་ཏིས་ཀོ། ལུས་ལུས་དགུན་ཁ་འདི་ནང་སོ་ཏྲ་ཁ་ཚུགས་ཀྱི་ན་སྐྱུར། ན་ལ་པར་ཡག་པོ་ན་ཚོན་མདོག་ཡག་པོ་མ་ཐོན་གྱི། ད་ཐ་མ་དེ་ལ་ཡོད་དེ་ཉོས་མེད་ཡོད། ཡག་པོ་ལྟ་ར་ཡང་ཚོན་མདོག་དཀར་པོ་ཡོད་ཀྱི་རོ་ཡོད་ར་ཁྱད་མཚར་ཞིག་འདུག་ཨ་འདི་ཉོས་མེད། ཀོཊ་གཞན་པ་བདམས་ཡིན་པ། ང་པར་ལར་འདི་ལ་རེད། ཁ་སང་སྐྲ་དང་རྒྱུ་ནང་ལོགས་འགྲོ་འགྲོ། ད་དེ་ཀོཊ་གཉིས་ཉོས་ཡིན། ཝའོ། པར་ལར་ཡ་ཇོག་སོར་དེ་ཚོང་ཁང་དུ་གང་ལ་སོ་རེད། ད་དོ་ལོ་ཡག་པོ་བཞག་སོང་། དོ་ལོ་ལ་ན་ཀོཊ་གཉིས་རག་ཤག་སྤུ་ཡོད་ཀྱི་ཀོཊ་ཡག་པོ་དེ་སྒོར་མོ་200་རོ་རེད་ཤག་མང་པོ་ཞིག་ཡིན་པ། ཀུ་སང་དོ་ལོ་ཨ་འདྲ་རག་ཡག་པོ་རེད་རག་དེ་རེ་གུ་གཉིས་བར་སྐྱ་རེད་ལེ། ང་ཡི་ད་ཅི་རང་ཅིག་ཉོས་ཡིན་པ། ཨ་ཡོ། ཡ་ཡ་ནི་སྒོ་ཅི་རེད་སྟོན་དགོས། ད་སྤྲད་རེད། Baby, we gon' just ride. ང་ཡི་གཅིག་པུ་all night. I love my baby. I know she pretty. We still got time. Baby, don't mind. I love my baby. I know she pretty. ངས་དེ་ལ་ངས་འདི་ཉོས་པ་དྲན་པ་སུས་ཀྱང་ཆུང་ཆུང་ཡིན། ཡ་ཡ་འགྲོ་ཡ་ཡིན་ཏེ་ཧོ། སྤྲོད་ཚང་མ་ཚར་སོང་ད། ད་ཡ་དེ་ཁ་སང་ནས་སྐྲ་འདྲི་བྱས་པ་ད་དེ་རིང་ནས་འདྲི་བྱས། ཁ་སང་ནས་ཡ་སྐྲ་འདྲི་ཡོད་ཕྱིན་གྱི་གྲོས་ད་ར་ཨམ་ཅོག་རྒྱབ་པ་ཤོད་ཁ་ན་སྐྲ་བདུན་ནས་སླེབས་འདི་ད་ར་ཏུ་ཅམ་ད། ད་དེ་རིང་མགོ་དཀྲིས་ཚང་མ་ཚར་ར་ད་སྐྲ་ཁ་ཕྱིན་འདོད་པ་རེད། ངས་བརྙན་དེ་ལ་ཨ་ལོང་འདི་ཉོས་ཡིན་པ་ཕ་ནི་དེ་ཞིག་ཉོས་ཡིན། ད་ཕ་ལ་ཁ་ལག་ཟ་འགྲོ་ཉུང་ག་ལ་ཆོས་ཆུང་ངུ་ཡོད་ཤི་ཡོ་གྲོགས་པོ་སྟོབས་སོ། ཨ་ནམ་ས་དེ་ག་ནིང་ཆི་གོ། Cause I need that love. བུ་མོ་ཁྱོད་རང་མ་གཏོགས་མ་དགོས། Cause I need that love. ངེད་ཀྱི་བརྩེ་བ་ཚང་མ་སྤྲད་དགོས། Cause I need that love. བུ་མོ་ཁྱོད་རང་སྒུག་ནས་བསྡད་ཡོད། Cause I need that love. And I mean it, girl. ང་ཡི་གཅིག་པུ་རེད། Baby, we gon' just ride. ང་ཡི་གཅིག་པུ་ ཡིན་ཟ་ཁང་། དེ་ལ་ཅི་ཀིན་ཞིམ་པོ་ཡོད་ཡ། ག་དུས་ཡིན་ན་ཡང་འདི་ང་ཡ་ཏན་དུ་རི་ཅི་ཀིན་དང་འདིར་ནན། ཟ་ཁང་བེད་རྙིང་པ་དང་ཁ་ལག་ཞིམ་ཁྲེར་ཡ། ཟ་ཁང་འདི་ཡོད་རེད། ད་ང་རང་གཉིས་དེ་ས་དེ་ལ་བསྟན་པ་ཁ་ལག་ང་ཚ་ཡིན། འདི་ང་ཚོ་ཁ་ལག་ཡིན་ཟེར། ཏག་ཏག་རེད་ཤག་ལེ། ཁ་ལག་སྒུག་བསྡད་པ་ཁ་ལག་ཏག་ཏག་རེད། ནན་ཆེ། ཅི་ལི་ཅི་ཀིན། ཅི་ཀིན་ཏན་དུ་རི་ཡིན། ཡ་ད་ཞལ་ལག་ཉོ་ན་གོ་ལེ། Oh, thank you. ཆུ་དང་ཆུ། ཆུ་ག་ཆུ་བླུགས་པ། མེ། Butter naan खाएगा ना? सेव लगेगा। ངས་ནི་པའི་ཚོང་མང་པོ་ན་ཚུར་ར་གོ་ན་ཚ་ར་ཡིན་ད། ད་འདི་ཁ་ལག་ཟ་ལེན་པ། ཁ་ལག་ཚང་མ་ཚར་སོང་། དེ་མི་ཤུ་ཅིག་ལ། ཕྲུ་གུ་བྱས། ཕྲུ་གུ་ཆུང་བ་འདི་ཡོད་པ་ར། ཕྲུ་གུ་འབྲིང་བ་ལ་ཨ་འདི་དེབ་ཀ་ལར་བཏང་ཡོད་པ་འདུག་ཀ་ལར་བཏང་ཡོད་པ་ཡིན། ཕྲུ་གུ་རྒན་པ་ལ་ཌའི་རི་དེབ་ཡོད་པ་འདི། ཁ་སང་ཡང་ང་ལ་དངུལ་སྤྲད་ས་སྒོར་མོ་2000་ཅིག་ཕྲུ་གུ་ལ་རྔན་པ་ཉོས་ཡོད་ལན་རྒན་ལགས་ཀྱིས། ད་འོང་འདི་ཕྲུ་གུ་ལ་རྔན་པ་དེབ་ཡོད་པ། འདི་རེད། བི་ཤལ་ནས་དེབ་ཡག་པོ་དེ། ཁོ་ཁྱོད་མི་འདོད་དེ་ཡོད། འཁོར་ལོ་ཡོད་རྒྱུ་དེ་ཡག་ཤོས་གཞན་པ་འཇུག་སྒོ་ཚ་བྲལ་ཧོ་ཡག་སྐོར་ར་རྒྱག་དེ་ར། བི་ཤལ་སྐོར་ར་རྒྱག་དེ་ཡོད། དང་པོ་ང་ཚོ་བཱས་ནང་འགྲོ་ཡ་བྱས་ད་ར། ཡིན་ནའི་ཅ་ལག་མང་དྲགས་ནས་འགྲོ་ཐུབ་མ་སོང་། ཨ་ནི་ཊེག་སི་ཞིག་ང་དེ་སྒུག་དེའི་སྐབས་ལ་ཡ་ཀེ་ཧྥེ་ལ་འགྲོ་ཡིན་པ།